ད་དེ་ནས་ཡང་། ད་བཀའ་བརྒྱུད་སྨོན་ལམ་ཆེན་མོ་འདི། 1980 གྲངས་ནང་ལོགས་ལ་ཡ། སྐྱབས་རྗེ་ཀ་ལུ་རིན་པོ་ཆེ་སྐུ་གོང་མ་དང་། ད་ནང་བཞིན་གྱི་སྐྱབས་རྗེ་འབུ་དཀར་རིན་པོ་ཆེ་བདེ་བར་གཤེགས་པ། རྣམ་པ་གཉིས་ཀྱི་ད་ཐུགས་བསྐྱེད་ལ་བརྟེན་བྱས་ནས། ད་བཟང་སྤྱོད་ཐོག་མ་དུ་བ་ཅིག་བཟང་སྤྱོད་འབུམ་ཚོགས་ཚུགས་ན་ཡང་དེ་འདྲའི་ཅིག་གི་ད་ས་བོན་རུ་འདུག་བཏབ་གནང་ཡིན་པ་རེད། ད་དེ་ནས་རིམ་པས་བཞིན་དུ་སྐྱབས་རྗེ་འབུ་དཀར་རིན་པོ་ཆེ་གི་ཨ་ནི་ཐུགས་བསྐྱེད་དང་སྨོན་ལམ་ལ་བརྟེན་བྱས་ནས་ཀམ་ཚང་གསང་སྔགས་སྨོན་ལམ་ཟེར་ཡ་ཅིག་ཨ་ནི་ཚུགས་གནང་རེད་པ། དེ་ཚང་མས་མཁྱེན་གྱི་རེད། ཨ་ནི་དེ་ནས་རིམ་པས་བཞིན་དུ་ཨ་ནི་ཡར་རྒྱས་ཕྱིན་བྱས་ནས་ཨ་ནི་བཀའ་བརྒྱུད་སྨོན་ལམ་བྱས་བྱས་ད་གང་ལྟར་མཚན་བསྒྱུར་བྱས་ཨ་ནི་གང་ལྟར་ང་ཚོ་ཅིག་སྤྱིར་རིས་མེད་པའི་གི་ད་གྲུབ་མཐའ་ཆོས་བརྒྱུད་ཚང་མ་འཛོམས་ས་རུ་ཅིག་ལྷག་པར་དུ་ཅིག་བཀའ་བརྒྱུད་པའི་ད་གྲྭ་བཙུན་རྣམ་པ་ཚོ་དང་ཨ་ནི་ཁྱིམ་པ་ཕོ་མོ་ཐམས་ཅད་འཛོམས་ས་རུ་དེ་འདྲ་ཅིག་གི་གང་ལྟར་ཆོས་ཕྱོགས་ཀྱི་འདུ་འཛོམས་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡང་དངོས་གནས་བྱས་པ་ཡིན་ན་ད་དེའི་ལོ་རྒྱུས་དེ་ཡ། དེད་པ་ཡིན་ན། ཨ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡ་ཨ་ནི་སྒར་ཆེན་སྨོན་ལམ་ཟེར་ཡ་ཡོད་བསྡད་པ་རེད། ད་སྒར་ཆེན་སྨོན་ལམ་ཟེར་ཡ་དེ་གཙོ་བོ་ད་ཆོ་འཕྲུལ་སྨོན་ལམ་སྐབས་རེད། ད་ནང་བཞིན་གྱི་ཅིག་དགུ་པ་ལྷ་བབས་དུས་ཆེན་རེད། དེ་འདྲའི་སྐབས་ལ་ཡ་གང་ལྟར་ཅིག་སྟོན་པའི་གི་ད་དུས་ཆེན་བཞི་ཟེར་ཡ་ཡོད་རེད་པ། དེ་ཚོའི་སྐབས་ལ་ཡ་དེ་ནས་སྨོན་ལམ་ཆེན་པོ་ཚུགས་གནང་། འདིའི་སྐབས་ལ་ཡ་ཨ་ནི་སྐབས་དེ་དུས་སྒར་ཆེན་ལ་ཡ་ཨ་ནི་རྟེན་གན་དྷོ་ལའི་གཙོ་བོར་གྱུར་པའི་ད་རྟེན་པའི་ག་རེ་ཞུ་དགོས་རེད། ད་པའི་ཁྱད་པར་དུ་འཕགས་པ་མང་པོ་ཞེ་པོ་ཅིག་ཕ་གིར་བཤམས་གནང་བྱས། ཨ་ནི་དེའི་མདུན་ལ་ཡ་ཨ་ནི་མཆོད་པའི་ཚོགས་རྒྱ་ཆེན་པོ་ཕུལ། དེ་འདྲ་བྱས་བྱས་ནས་ད་གང་ལྟར་ག་རེ་ཞུ་དགོས་རེད། ཅིག་རང་བཞིན་གྱི་དགེ་ཚོགས་སྒྲུབ་ཡག་གི་དེ་འདྲ་གི་པའི་སྨོན་ལམ་རྒྱ་ཆེན་པོ། སྨོན་ལམ་རླབས་ཆེན་པོ་ད་དེ་འདྲ་ཚུགས་གནང་ཡག་གི་ལུགས་སྲོལ་ཡོད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཕྱོགས་གཅིག་ནས་ད་ལྟ་ང་ཚོ་ཅིག་སྨོན་ལམ་ཆེན་མོ་ཚོགས་ཡག་འདི་བཀའ་བརྒྱུད་ཀྱི་བསྟན་པ་ཅིག་དར་རྒྱས་གོང་འཕེལ་ཡོད་པའི་སྐབས་ཀྱི་ད་མཚོན་བྱེད་གལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། དེ་ནས་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེའི་སྐབས་ལ་ཡང་ད་སོག་པོའི་དམག་དབུས་གཙང་ལ་ཡོང་བྱས་ཨ་ནི་སྒར་ཆེན་དེ་ཚོ་གཏོར་བཤིག་བཏང་དེ་འདྲ་བྱས་པ་དེ་ལ་བརྟེན་བྱས་ཨ་ནི་དེ་ནས་བཟུང་བྱས་ཨ་ནི་སྒར་ཆེན་སྨོན་ལམ་ཟེར་ཡ་ཕལ་ཆེར་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ང་ཚོ་གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་འདི་འདྲའི་གི་ཅིག་སྨོན་ལམ་ཆེན་མོ་ཚུགས་ཡ་ཡོད་བསྡད་པ་ཅིག་དང་ཨ་ནི་དེའི་ཐོག་ལ་ཡ་དགེ་འདུན་པ་ཕོན་ཆེན་པོ་ཅིག་འཛོམས་བྱས་ནས་ཨ་ནི་འདི་ཡ་ཅིག་རང་བཞིན་གྱི་དགེ་ཚོགས་སྒྲུབ་ཡག་གི་ད་སྨོན་ལམ་ཆེན་པོ་ཚུགས་ཡ་ཡོད་བསྡད་པ་དེ་ད་ལོ་རྒྱུས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་དོན་སྙིང་ཆེན་པོ་ལྡན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཡང་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན་ད་ང་ཚོ་བཀའ་བརྒྱུད་དགོན་པ་དེ་ཚོ་ད་ནམ་རྒྱུན་ག་རེ་ཞུ་ད་ཅིག་ཚོགས་པ་སོ་སོ་སོའི་གི་དགོན་པའི་ནང་ལོགས་ལ་ཡ་ཅིག་ཚོགས་པ་ཆེ་ཆུང་མང་པོ་ཚུགས་ཡ་ཡོད་རེད་པ། ད་ཡིན་ན་ཡང་ང་ཚོ་མཉམ་དུ་འཛོམས་བྱས་ནས་ཨ་ནི་འདོན་པ་འདོན་ཡག་གོ་སྐབས་དེ་ཨ་ནི་ལོ་རེ་རེ་གི་ལོ་མཇུག་དེ་ལ་ཡ་ད་ཐེངས་རེ་རེ་ཅིག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་བཀའ་བརྒྱུད་སྨོན་ལམ་འདྲ་ཅིག་ཆ་མཚོན་པ་ཡིན་ན་ད་ཅིག་དགོན་ཁག་ཚང་མ་འཛོམས་བྱས་ཏེ་མཉམ་དུ་འཛོམས་བྱས་ནས་ང་ཚོ་ཅིག་མཆོད་འབུལ་བྱེད་ཡ་སྨོན་ལམ་བྱེད་ཡ་དེ་འདྲའི་གོ་སྐབས་ཅིག་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནི་ད་དེ་ང་ཚོ་ཅིག་བཀའ་བརྒྱུད་དགོན་པ་ནང་ཕན་ཚུན་ཅིག་ངོ་ཤེས་ཆགས་དང་འབྲེལ་འདྲིས་ཡོང་ཡ་དང་ད་དེ་འདྲས་ཀྱི་པའི་སྡིངས་ཆ་ཟེར་ན་འདྲ་དེ་འདྲས་ཀྱི་གོ་སྐབས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་གི་ཨ་ནི་ད་ཅིག་འཛམ་གླིང་ཕྱོགས་མཐའ་ཁག་ནས་ཨ་ནི་དད་ལྡན་མང་པོ་ཅིག་སྤྱིར་གནས་མཆོག་རྡོ་རྗེ་གདན་འདི་ལ་ཡ་གནས་མཆོག་རྡོ་རྗེ་གདན་འདི་ནང་པའི་གི་ད་གནས་རྩ་ཆེ་ཤོས་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡང་འགྲོ་འདོད་ཡོད་མཁན་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཁོ་དགུན་ཁའི་རིང་འདི་ལ་ཡ་ཨ་ནི་ཁོ་གནས་སྐོར་འགྲོ་ཡག་གི་འགྲོ་མཁན་ཚོ་ལ་ཡིན་ན་ཡང་གནམ་གཤིས་དེ་ཚོ་ཡག་པོ་ཡོད་པ་བྱས། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་གནས་སྐོར་མང་པོ་ཅིག་དགུན་ཁའི་སྐབས་ལ་ཡ་རྡོ་རྗེ་གདན་ལ་ཡོང་བསྡད་ཡོད་རེད། དེའི་ཞོར་ལ་ཡ་ཨ་ནི་ད་བཀའ་བརྒྱུད་སྨོན་ལམ་ལ་ཡ་ཡོང་བྱས་དེ་འདྲས་ཀྱི་ད་གང་ལྟར་འཛམ་གླིང་ཕྱོགས་མཐའ་ཁག་མང་པོ་ཅིག་ནས་ཨ་ནི་དད་ལྡན་མང་པོ་ཅིག་འཛོམས་ཡག་གི་ཡང་དུས་བཟང་པོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ད་ཕྱོགས་གང་ཅིའི་ཐོག་ནས་ད་གང་ལྟར་བཀའ་བརྒྱུད་སྨོན་ལམ་ཟེར་ཡག་དེ་ཁོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡག་ཅིག་དང་དོན་སྙིང་ཡོད་བསྡད་པ་ཅིག་རེད་བསམ་དྲན་གྱི་ཡོད། ད་ཡིན་ན་ཡང་ཅིག་འདས་པའི་ལོ་གཉིས་གསུམ་རིང་ལ་ད་ཕྱོགས་གཅིག་ནས་ རིམས་ནད་ཀྱི་རྐྱེན་བྱས་ནས་ད་མི་མང་པོ་ཞེ་པོ་ཅིག་ཕར་ཚུར་འགྲོ་སྐྱོད་བྱེད་ཡ་ལ་སྟབས་བདེ་པོ་མེད་པ་བྱས། ཨ་ནི་དེའི་སྟེང་ལ་ཡང་ཨ་ནི་ང་རང་ཕ་གིར་མེད་པ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་བྱས་ནས་ཡང་ཏོག་ཙམ་ཞིག་བཀའ་བརྒྱུད་སྨོན་ལམ་ལ་ཡང་ཡོང་མཁན་ཕྱི་རྒྱལ་གྱི་མི་གཙོ་བོ་ད་ཕྱི་རྒྱལ་གྱི་མི་རེད། ཕྱི་རྒྱལ་གྱི་མི་དེ་ཏོག་ཙམ་ཉུང་ཉུང་རུ་ཆགས་འགྲོ་ཡ་རུ་དེ་འདྲས་ཀྱི་གནས་སྟངས་རུ་ཅིག་ཡོང་བསྡད་ཡོད་ས་རེད། ད་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་བཀའ་བརྒྱུད་སྨོན་ལམ་ཚུགས་ཡག་དེ་ང་ཚོ་ཅིག་ད་ག་ཅིག་འཇིག་རྟེན་པ་གི་འདུ་འཛོམས་བྱས་པ་ནང་བཞིན་ཅིག་ཁྲ་ཁྲ་ཟིང་ཟིང་བྱེད་ཡག་དང་དེ་འུར་སྒྲ་རྒྱབ་ཡག་རུ་དེ་འདྲའི་ཙམ་མ་ཡིན་པ་དངོས་གནས་དྲང་གནས་ཀྱི་ད་རང་དང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཅིག་དགེ་ཚོགས་སྒྲུབ་ཡག་མཆོད་འབུལ་བྱེད་ཡག་དེ་འདྲ་ཆགས་བསྡད་ཡོད་རེད་མ་གཏོགས་ད་ཅིག་ཟིང་ཟིང་འུར་བྱེད་ཡག་ཙམ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རང་མི་མང་ཉུང་ལ་མ་ལྟོས་པ་ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་དོན་སྙིང་ཟེར་ན་འདྲ་འདུག་བཀའ་བརྒྱུད་སྨོན་ལམ་གྱི་ད་ག་རེ་ཞུ་ཅིག་དམིགས་ཡུལ་འདྲ་པོ་དེ་གང་ལྟར་ཅིག་ད་ལྟ་ཡིན་ན་ཡང་ང་ཚོས་ཅིག་ག་རེ་ཞུ་ཅིག་རྩ་འཛིན་བྱེད་ཐུབ་ཡག་ཅིག་དང་ད་ལྟ་ཁོ་དེ་ཅིག་དོན་སྙིང་འདྲ་པོ་དེ་མ་བརླག་པ་ཅིག་ཡོད་བསྡད་པ་ཅིག་རེད་བསམ་དྲན་གྱི་ཡོད། དེའི་རྒྱུ་མཚན་བརྟེན་ནས་ཅིག་ཚང་མས་ཀྱི་དེ་ལ་ཡང་ཅིག་ག་རེ་ཞུ་རེད། སྔོན་མ་ཡིན་ན་ཡང་མཐོང་ཆེན་གནང་གི་ཡོད་རེད། མ་འོངས་པ་ལ་ཡིན་ན་ཡང་དེ་དག་ནང་བཞིན་གྱི་ཅིག་དེ་ལ་ཡང་ཅིག་བཀའ་བརྒྱུད་སྨོན་ལམ་ཟེར་ཡག་དེ་གལ་ཆེན་པོ་ཡིན་པ་ཅིག་དེ་ལ་ཡང་དོན་ཅིག་ལོ་རྒྱུས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་འདྲ། ད་ལྟའི་གི་ད་ལྟ་ང་ཚོའི་གི་བསྟན་པའི་གནས་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་འདྲ། གང་ཅིའི་ཐོག་ནས་ད་ལྟ་གནད་འགག་ཆེན་པོ་ཅིག་ཡིན་པ་དེ་ར་སྤྲོད་ཡོད་དགོས་ཡག་དེ་གལ་ཆེན་པོ་རེད་བསམ་དྲན།